རང་ནམ་རྒྱུན་སྐྱེལ་འདྲེན་ཡོ་ཆས་ག་འདྲས་ནང་བསྡད་ཀྱི་ཡོད། ཁྱེད་རང་ནམ་རྒྱུན་སྐྱེལ་འདྲེན་ཡོ་ཆས་ག་འདྲས་ནང་བསྡད་ཀྱི་ཡོད། What kind of transportation do you usually take? What kind of transportation do you usually take? 你通常乘坐什么样的交通工具？你通常乘坐什么样的交通工具？ ཁྱེད་རང་གིས་བྱས་ན་གནམ་གྲུའི་ནང་ཕྱིན་ན་ཉེན་ཁ་ཡོད་རེད་པས། ཁྱེད་རང་གིས་བྱས་ན་གནམ་གྲུའི་ནང་ཕྱིན་ན་ཉེན་ཁ་ཡོད་རེད་པས། Do you think air travel is safe? Do you think air travel is safe? 你觉得坐飞机安全吗？你觉得坐飞机安全吗？ ཁྱེད་རང་གིས་ཆེ་ཤོས་རྐང་འཁོར་ག་དུས་ཞོན་ཡིན་པ། ཁྱེད་རང་གིས་ཆེ་ཤོས་རྐང་འཁོར་ག་དུས་ཞོན་ཡིན་པ། When was the last time you rode a bicycle? When was the last time you rode a bicycle? 你上次骑自行车是什么时候？你上次骑自行车是什么时候？ ཁྱེད་རང་གནམ་གྲུའི་ཁ་ལོ་བ་བྱེད་འདོད་ཡོད་པས། ཁྱེད་རང་གནམ་གྲུའི་ཁ་ལོ་བ་བྱེད་འདོད་ཡོད་པས། Would you like to be a pilot? Would you like to be a pilot? 你喜欢成为一名飞行员吗？你喜欢成为一名飞行员吗？ ཁྱེད་རང་ཊེག་སི་ཁ་ལོ་བ་བྱེད་འདོད་ཡོད་པས། ཁྱེད་རང་ཊེག་སི་ཁ་ལོ་བ་བྱེད་འདོད་ཡོད་པས། Would you like to be a taxi driver? Would you like to be a taxi driver? 你喜欢成为一名出租车司机吗？你喜欢成为一名出租车司机吗？ ཁྱེད་རང་གིས་ཆེ་ཤོས་བྷ་སི་ནང་ལ་ག་དུས་བསྡད་ཡིན་པ། ཁྱེད་རང་གིས་ཆེ་ཤོས་བྷ་སི་ནང་ལ་ག་དུས་བསྡད་ཡིན་པ། When was the last time you traveled by bus? When was the last time you traveled by bus? 你上一次乘公共汽车旅行是什么时候？你上一次乘公共汽车旅行是什么时候？ ཁྱེད་རང་གིས་བྱས་ན་སྦག་སྦག་ཞོན་བྱས་ཕྱིན་ན་ཉེན་ཁ་ཡོད་རེད་པས། ཁྱེད་རང་གིས་བྱས་ན་སྦག་སྦག་ཞོན་བྱས་ཕྱིན་ན་ཉེན་ཁ་ཡོད་རེད་པས། Do you think motorcycle travel is safe? Do you think motorcycle travel is safe? 你觉得骑摩托车旅行安全吗？你觉得骑摩托车旅行安全吗？ རང་གིས་བྱས་ན་ང་ཚོའི་གྲོང་ཚོའི་ནང་གི་སྐྱེལ་འདྲེན་ཡོ་ཆས་མི་གཞན་པ་ནང་བཞིན་ཡག་པོ་ཡོད་རེད་པས། རང་གིས་བྱས་ན་ང་ཚོའི་གྲོང་ཚོའི་ནང་གི་སྐྱེལ་འདྲེན་ཡོ་ཆས་མི་གཞན་པ་ནང་བཞིན་ཡག་པོ་ཡོད་རེད་པས། Do you think our village's transportation good as others? Do you think our village's transportation good as others? 你觉得我们村的交通和别人一样好吗？你觉得我们村的交通和别人一样好吗？ ཁྱེད་རང་རྟ་དང་རྔ་མོང་བྱས་ཡང་ན་སེམས་ཅན་གཞན་པ་ཞོན་ནས་འགྲོ་ཡ་ལ་དགའ་པོ་ཡོད་པས། ཁྱེད་རང་རྟ་དང་རྔ་མོང་བྱས་ཡང་ན་སེམས་ཅན་གཞན་པ་ཞོན་ནས་འགྲོ་ཡ་ལ་དགའ་པོ་ཡོད་པས། Do you like to travel by horse or camel or other animals? Do you like to travel by horse or camel or other animals? 你喜欢骑马和骆驼，还有其他动物去旅行吗？你喜欢骑马和骆驼，还有其他动物去旅行吗？ གོམ་པ་བརྒྱབ་ནས་ཕྱིན་ན་ཡག་པོ་ཡོད་རེད་པས། གོམ་པ་བརྒྱབ་ནས་ཕྱིན་ན་ཡག་པོ་ཡོད་རེད་པས། Is walking good way to travel? Is walking good way to travel? 步行是一种很好的旅行方式吗？ 步行是一种很好的旅行方式吗？ རང་གིས་བྱས་ན་དེང་སང་གི་མོ་ཊ་དང་ལོ་10འི་གོང་གི་མོ་ཊ་མ་འདྲ་བ་ག་རེ་འདུག། རང་གིས་བྱས་ན་དེང་སང་གི་མོ་ཊ་དང་ལོ་10འི་གོང་གི་མོ་ཊ་མ་འདྲ་བ་ག་རེ་འདུག། How are cars today different from cars 10 years ago? How are cars today different from cars 10 years ago? 今天的汽车与10年前的汽车有什么不同？ 今天的汽车与10年前的汽车有什么不同？ སྐྱེལ་འདྲེན་ཡོ་བྱད་ལོ་50རྗེས་ལ་མ་འདྲ་བ་ག་རེ་ཆགས་རེད། སྐྱེལ་འདྲེན་ཡོ་བྱད་ལོ་50རྗེས་ལ་མ་འདྲ་བ་ག་རེ་ཆགས་རེད། How will the transportation be different another 15 years? How will the transportation be different from another 15 years? 当再过50年，交通会有什么不同？ 当再过50年，交通会有什么不同？ ལོ་50སྔོན་ལ་སྐྱེལ་འདྲེན་ཡོ་བྱད་མ་འདྲ་བ་ག་རེ་ཡོད་རེད། ལོ་50སྔོན་ལ་སྐྱེལ་འདྲེན་ཡོ་བྱད་མ་འདྲ་བ་ག་རེ་ཡོད་རེད། How was transportation different 50 years ago? How was transportation different 50 years ago? 50年前的交通方式有什么不同？ 50年前的交通方式有什么不同？